ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་10པའི་ཚེས་12ཉིན་ཡ་དེ་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་འགའ་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆེད་དུ་ལབ་ན། ད་དེ་ད་ལྟ་སེ་ལ་ཁ་ལོ་ད་ཅིག་ད་ལྟ་པ་ཀི་སི་ཐན་དང་ཨ་ནི་ཨབ་གྷ་ནི་སི་ཐན་དེར་ད་ཅིག་འཛིན་སྐྱོང་བྱེད་མཁན་གྱི་ཨ་ནི་ཁ་ལོ་ད་ཅིག་ཏཱ་ལི་བན་གཉིས་བར་ལ་ཁ་ལོ་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་ཀྱི་ཡོད་བ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ཁ་ལོ་ད་ཅིག་དམག་སོགས་ལ་ཤོར་བའི་དེ་འདྲའི་གང་ལྟར་པའི་ཉེན་ཁ་ཡོད་ཁ་ལོ་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ག་དེང་དུ་འོ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་ང་ཚོ་ཁ་གསལ་དེ་ད་ལྟ་ཟེར་ལ་ཨ་ནི་པ་ཀི་སི་ཐན་དང་ཨ་ནི་ཏཱ་ལི་བན་གཉིས་བར་ལ་ཁ་ལོ་ད་ཅིག་ད་ལྟ་དཀའ་ངལ་ཞེ་པོ་ཞིག་འཕྲད། ཡང་མ་ག་ད་ཁོ་གཉིས་བར་ལ་ད་ཅིག་དམག་སོགས་ལ་ཤོར་ཡ་དེར་ད་ཅིག་ཉེན་ཁ་དེ་ག་འདྲ་བྱུང་ལབ་ན། ད་དེ་ད་ཁ་སང་ཚེས་8ད་ཁ་སང་ཕལ་ཆེར་གཟའ་ཕུར་ཉིན་ཚོ་ལ་ད་ཨབ་གྷ་ནི་སི་ཐན་དང་ཨ་ནི་པ་ཀི་སི་ཐན་དེར་ད་ཅིག་ས་མཚམས་ནང་ལ་ཨ་ནི་པ་ཀི་སི་ཐན་དེར་ད་ཅིག་དམག་མི་དང་ཨ་ནི་ད་ཁ་གསལ་དེ་པ་ཀི་སི་ཐན་ལ་དེར་ད་ཅིག་ཉི་མ་རྟག་པར་དཀའ་ངལ་སྤྲད་མཁན་དེར་ད་ཅིག་དྲག་སྤྱོད་ཚོགས་པ་ཏེ་རི་ཀིན་ཏཱ་ལི་བན་ལབ་མཁན་ཅིག་ཡོད་བ། འོ་ད་དེ་གང་ལྟར་དྲག་སྤྱོད་ཚོགས་པ་དེ་གཉིས་བར་ལ་གང་ལྟར་བས་ད་འཛིང་རེས་འདྲ་བོ་ཞིག་གང་ལྟར་ཅིག་ཐུག་ཡོད་ས། འོ་ད་དེ་ད་འཛིང་རེས་ཐུག་ཡས་ནང་ལ་ཨ་ནི་པ་ཀི་སི་ཐན་ཕལ་ཆེར་དམག་མི་ཁ་ཤས་གང་ལྟར་ཅིག་སྲོག་གང་ལྟར་ཤོར་ཡིན་ས། འོ་ད་དེ་འདྲའི་གང་ལྟར་སྲོག་ཤོར་ལ་བརྟེན་དེ་གང་ལྟར་ད་ཅིག་ཁ་ལོ་དཀའ་ངལ་སོགས་ལ་བརྟེན་བྱས་ད་ཁ་སང་ཕལ་ཆེར་ཚེས་9ཡིན་པ་གང་ལྟར་ཚེས་10ནང་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་ཁ་ས་ཨབ་གྷ་ནི་སི་ཐན་རྒྱལ་ས་ཀ་བུལ་ནང་ལ་ཨ་ནི་གཏོར་སྐྱོན་ཞིག་བཏང་འདུག་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་མཁན་ད་དེ་གང་ལྟར་ད་པ་ཀི་སི་ཐན་ངོས་ནས་ད་ཅིག་ཕེ་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་ད་པ་ཀི་སི་ཐན་ལ་ཉི་མ་རྟག་པར་དཀའ་ངལ་འཕྲད་མཁན་ཏེ་རི་ཀི་ཏཱ་ལི་བན་ལབ་མཁན་གྱི་ད་ཅིག་འགོ་གཙོ་ཡང་མ་གང་ལྟར་དེ་གང་ལྟར་འགོ་ཁྲིད་ཡིན་ན་མིན་ན་དེ་ཨ་ནི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནང་ལ་བསྡད་ཀྱི་ཡོད་ལ། ཨ་ནི་ཀ་བུལ་ནང་བསྡད་ས་མ་མ་གང་ལྟར་ཁོ་ལ་ཕེ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་ཨབ་གྷ་ནི་སི་ཐན་འཛིན་སྐྱོང་བྱེད་མཁན་གྱི་ཏཱ་ལི་བན་དེ་རེད་ལ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་བྱས་ད་ཕལ་ཆེར་ཁ་སང་ཚེས་9ཡང་མ་གང་ལྟར་10ནང་ལ་ཨ་ནི་ཀ་བུལ་ནང་གཏོར་སྐྱོན་བཏང་འདུག་བ། ཨ་ནི་དེ་གི་གཏོར་སྐྱོན་བཏང་སྐབས་སུ་རྡོག་རྡོག་དེའི་སྐབས་སུ་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་གྱི་དེར་ད་ཅིག་རང་བཙན་གྱི་ཁ་ལོ་ད་ཅིག་ས་མཚམས་དེ་བརྩི་ཡ་མ་རེད་བ། འོ་དེ་མ་བརྩི་བ་བརྟེན་བྱས་ད་གང་ལྟར་ད་གང་ལྟར་དེ་ལ་གཞིགས་པའི་ཨ་ནི་ཏཱ་ལི་བན་ངོས་ནས་ཚུར་ད་པ་ཀི་སི་ཐན་ལ་ཁས་ལེན་ཅིག་མ་ལོག་རང་ལོག་རེད་བ། འོ་ད་དེ་གང་ལྟར་ཁས་ལེན་ལོག་ག་ཞིག་ཏུ་ཕལ་ཆེར་ད་ཁ་སང་ཚེས་11ནང་ལ་ཨ་ནི་གང་ལྟར་ཕེ་ད་ཅིག་ད་ལྟ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་མཚམས་སུ་ནང་ལ་ཨ་ནི་ཏཱ་ལི་བན་གྱི་དམག་མི་དང་ཨ་ནི་ད་ལྟ་ག་རེ་ཟེར་དེ་པ་ཀི་སི་ཐན་དམག་མི་གཉིས་བར་ལ་ད་ཅིག་འཛིང་རེས་ཐུག་ཨ་ནི་འཛིང་རེས་ཐུག་ཡ་ཙམ་མ་ཡིན་པ་ད་ད་ཏཱ་ལི་བན་གྱི་གསལ་བསྒྲགས་བྱས་ལ་ད་པ་ཀི་སི་ཐན་དེར་ད་ཅིག་དམག་སྒར་ཟེར་བ་དེ་འདྲ་གང་ལྟར་གཉིས་ཙམ་ཅིག་ཨ་ནི་ཏཱ་ལི་བན་གྱིས་ཟིན་ཚར་ཡིན་ལབ་རེད། ང་ཚོ་དབྱིན་ཇི་སྐད་བཤད་ན་ military outpost ལབ་དུས། military outpost ལབ་སྐབས་སུ་ད་ཁོ་དམག་སྒར་ཆེ་ཆུང་ཙམ་ཅིག་མ་གཏོགས་གང་ལྟར་དམག་སྒར་འགྲོ་ཡིན་ས། འོ་ད་དེ་འདྲ་གཉིས་ཙམ་ཅིག་ཟིན་མེད། ཨ་ནི་དེ་ཁོ་ཚོ་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་པ་ཀི་སི་ཐན་ལ་ཡ་ཅང་གང་ལྟར་ཅིག་ག་རེ་ཟེར་དེ་ཨབ་གྷ་ནི་སི་ཐན་གང་ལྟར་ཏཱ་ལི་བན་གྱི་དེ་རེད་ད་དམག་སྒར་སོགས་ཅིག་གཏོར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཏཱ་ལི་བན་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་ཤུགས་ཆེ་བོ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་འགྲོ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་ཅིག་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ཏཱ་ལི་བན་ལ་པ་ཀི་སི་ཐན་གྱི་རོགས་པ་མང་པོ་བྱས་རེད་བ། སྔོན་མ་ད་ར་ཤི་ཡའི་ངོས་ནས་ཚུར་ཨུ་རུ་སུ་ངོས་ནས་ཚུར་ཨབ་གྷ་ནི་སི་ཐན་དམག་རྒྱག་སྐབས་སུ་དེ་སྐབས་སུ་ཨ་རི་དང་པ་ཀི་སི་ཐན་ངོས་ནས་ཏཱ་ལི་བན་ལ་རོགས་པ་མང་པོ་བྱས་པ། དེ་ཙམ་མ་ཡིན་པ་ད་ཅིག་རྗེས་ལ་ཨ་རི་གིས་དམག་རྒྱག་སྐབས་སུ་ཡང་ཏཱ་ལི་བན་གྱི་ཁ་ས་པ་ཀི་སི་ཐན་གྱི་ཏཱ་ལི་བན་ལ་རོགས་པ་མང་པོ་བྱས་རེད་བ། དེ་ནས་རོགས་པ་བྱས་ན་གང་ལྟར་ད་20ཁ་ས་དེ་21ལོ་ལ་ཨབ་གྷ་ནི་སི་ཐན་ལ་གང་ལྟར་ཏཱ་ལི་བན་དེ་གཞུང་དེ་སླེབས་པ་ནས་བཟུང་བྱས་ཏཱ་ལི་བན་གཞུང་དང་དེ་ཁ་ས་པ་ཀི་སི་ཐན་གྱི་རྒྱུན་ནས་འཆམ་གྱི་མི་འདུག་བ། རོ། ད་གང་ལྟར་དང་པོ་དེ་ལ་དཔེར་ན་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཏེ་རི་ཀི་ཏཱ་ལི་བན་ལབ་མཁན་དེ་ངོས་ནས་པ་ཀི་སི་ཐན་ལ་དཀའ་ངལ་ག་ཚོད་སྤྲད་རེད། ད་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་ཁོང་ཚོ་ག་ཚོད་བསད་ཚར་རེད། འོ་དེ་འདྲ་སོང་ཙང་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་དེ་ཏཱ་ལི་བན་ཡིན་པའི་དེ་འདྲའི་གང་ལྟར་པའི་ངོས་འཛིན་དེ་པ་ཀི་སི་ཐན་གྱིས་བྱས་འདུག་བ། རོ། ཨ་ནི་དེ་དཔེར་ན་ངོས་འཛིན་བྱས་པ་བརྟེན་བྱས་ཕལ་ཆེར་ད་ལོ་ཡིན་ས་རེད། ད་ལོ་རང་ཡིན་ས་རེད། ཕལ་ཆེར་པ་ཀི་སི་ཐན་ངོས་ནས་ཨ་ནི་པ་ཀི་སི་ཐན་ནང་ལ་ཡོད་རྒྱུ་ཨབ་གྷ་ནི་སི་ཐན་གྱི་མི་ག་ཚོད་ཅིག་ཕར་ད་ཕུད་རེད། སྐྱབས་བཅོལ་བ། འོ་དེ་འདྲའི་པའི་དཀའ་ངལ་བྱུང་ཡོད་པ། ཨ་ནི་དེ་དཀའ་ངལ་བྱུང་ཙམ་མམ་ད་སྤྱིར་བཏང་གང་ལྟར་པ་ཀི་སི་ཐན་དང་ཏཱ་ལི་བན་གཉིས་དཀའ་ངལ་དེ་ཏིག་གང་ལྟར་ང་ཚོ་མ་གཏིང་རིང་པོ་བལྟས་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་འདུག་ད་དེ་ག་རེ་ཟེར་དང་པོ་དེ་ལ་ད་དཔེར་ན་པ་ཀི་སི་ཐན་དང་དེ་ག་རེ་ཟེར་ཨབ་གྷ་ནི་སི་ཐན་ལ་ས་མཚམས་ཅིག་ཡོད་རེད་བ། ད་ལྟ་དེ་དབྱིན་ཇི་སྐད་བཤད་ན་ཌུ་རན་ལའིན་ལབ། དེ་སྔོན་མ་དབྱིན་ཇི་གིས་འཐེན་བཞག་རྒྱུ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་མཚམས་དེ་ལ་ད་པ་ཀི་སི་ཐན་གྱིས་ངོས་འཛིན་བྱེད་ཀྱི་ཡོད། དེ་ནས་གང་ལྟར་ཏཱ་ལི་བན་གྱིས་དེ་བརྒྱུད་ནས་ངོས་འཛིན་བྱེད་ཡོད་མ་རེད། ག་རེ་ཟེར་ན་དེ་གི་ས་མཚམས་དེ་ད་ག་སེ་ཁོ་ཕྱིའི་རྒྱལ་ཁབ་འཐེན་རྒྱུ་མ་གཏོགས་དེ་སྔའི་གནས་ཚུལ་ས་མཚམས་མ་རེད་ཟེར། དེ་ས་མཚམས་འཐེན་པ་ལ་བརྟེན་བྱས་ཨབ་གྷ་ནི་སི་ཐན་གྱི་ས་ཆ་དང་མི་མང་པོ་ཞིག་པ་ཀི་སི་ཐན་འོག་ལ་ཤོར་སོང་རེད། དཔེར་ན་དེ་གི་ས་མཚམས་དེ་འཐེན་པའི་སྐབས་སུ་ད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ས་མཚམས་ལ་ཡོད་རྒྱུ་དེ་རེད། ད་ཅིག་མི་རིགས་ད་ལྟ་པ་ཤི་ཏུན་ལབ་མཁན་ཅིག་ཡོད་པ། དེ་རྦད་དེ་ཕྱེད་ཀ་བཏང་ཤོར། པ་ཤི་ཏུན་ལབ་མཁན་ཕྱེད་ཀ་ཅིག་ཨབ་གྷ་ནི་སི་ཐན་ལ་ཤོར་རེད། ཕྱེད་ཀ་ཅིག་ད་ལྟ་པ་ཀི་སི་ཐན་ལ་ཡོད། འོ་དེ་འདྲ་སོང་ཙང་དེ་ལ་ཁོ་ཚོ་བརྒྱུད་ནས་ཁས་ལེན་བྱེད་ཡོད་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ ད་ལྟའི་ཆ་ལ་ད་ཅིག་ཁོ་གཉིས་བར་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་གནས་སྟངས་འགྲོ་རེད་འདུག་ད་དཔེར་ན་ཕལ་ཆེར་ན་ནིང་ཡང་མིན་ད་ལོ་ཡིན་ཟེར་བ་དེ་ཨབ་གྷ་ནི་སི་ཐན་ངོས་ནས་ད་ཅིག་ཁ་ས་ཏཱ་ལི་བན་ངོས་ནས་ཁ་ད་ཅིག་གནས་ཚུལ་ཅིག་ག་རེ་བཀྲམ་པ་རེད་ཟེར་ན། ད་དེ་སྔོན་མ་1977སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་ཤོར་དེའི་སྐབས་སུ་པ་ཀི་སི་ཐན་དམག་ཤོར་བ། འོ་ད་དེ་དམག་ཤོར་སྐབས་སུ་པ་ཀི་སི་ཐན་དམག་དཔོན་ཚོ་ངོས་ནས་ཨ་ནི་རྒྱ་གར་ལ་མགོ་བཏགས་ཞུས་དེ་འདྲའི་གང་ལྟར་བས་ད་ཅིག་མཚན་རྟགས་བཟོས་རྒྱབ་པའི་པར་འདུག་དེ་པར་རྫུན་མ་བཀྲམ་ཡས་དེར་བྱས་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ད་ཅིག་པ་ཀི་སི་ཐན་དང་ཨ་ནི་ཏཱ་ལི་བན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མིན་ན་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ཁ་སང་དཀའ་ངལ་བྱུང་ཚར་རེད་བྱས་ད་ག་ལ་ཨ་ནི་ཏཱ་ལི་བན་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་ག་ད་ཨབ་གྷ་ནི་སི་ཐན་གྱི་མི་མང་ཡང་མིན་ག་ད་ཨབ་གྷ་ནི་སི་ཐན་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཕྱི་རྒྱལ་ཁབ་དམག་མི་གི་བཙན་འཛུལ་བྱས་རྒྱུན་ནས་ཁས་ལེན་བྱས་ཡོད་མ་རེད། ད་ད་ལྟ་བར་དུ་ཁས་ལེན་བྱས་ཡོད་མ་རེད། བཟོ་ལྟ་བྱས་ན་ཁོ་ཚོ་གིས་ཨུ་རུ་སུ་དམག་མི་ཕུད་རོ། ཨ་ནི་ད་ཨ་རིའི་དམག་མི་ཕུད་རྒྱུ་ར་རོ་བ། འོ་དེར་སོང་ཙང་ད་ལྟ་བར་དུ་བྱས་ཡོད་མ་རེད། ཨ་ནི་ད་མ་འོངས་པ་ཡི་དེ་འདྲ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་གལ་སྲིད་རྒྱལ་ཁབ་གཞན་པ་ཅིག་ཨབ་གྷ་ནི་སི་ཐན་མཉམ་དུ་འབྲེལ་བ་བཞག་ཡ་དེ་བ་ཡིན་ན་ཁོ་གྲོས་མོལ་ཐོག་ནས་བཞག་དགོས་སོ། ད་དེ་ཤུལ་ལ་ད་དུང་གང་ལྟར་པ་ཀི་སི་ཐན་ངོས་ནས་ད་ཅིག་དྲག་པོ་དང་དམག་བེད་སྤྱོད་བྱས་རྗེས་ཨ་ནི་ཨབ་གྷ་ནི་སི་ཐན་ལ་ད་ཅིག་སྡིགས་ར་དང་དཀའ་ངལ་སྤྲད་ན་དེ་ཁས་ལེན་བྱེད་མིན་མི་དེ་རེད། གང་ལྟར་བས་ད་རྣམ་འགྱུར་དང་གང་ལྟར་དེ་འདྲ་ད་འདྲ་བོ་ཅིག་གང་ལྟར་ཅིག་དང་གཞན་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་པ་ཀི་སི་ཐན་ངོས་དེར་ད་ཅིག་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནང་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཏཱ་ལི་བན་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་དེ་རྒྱ་གར་ནང་ལ་ཅིག་སླེབས་འདུག་བ། ད་རྒྱ་གར་ནང་ལ་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་དང་ཁོ་ཚོ་ཐུག་བྱས་ད་གྲོས་བསྡུར་ཞེ་པོ་བྱས། དེའི་སྐབས་སུ་ད་ཇེ་ཤང་ཀར་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་འདི་ད་རྒྱ་གར་གྱི་ཨེམ་བྷེ་སི་དང་ད་ཨབ་གྷ་ནི་སི་ཐན་ནང་ལ་སྒོ་ཕྱེ་ཡིན་དེ་སྐད་ཆ་བཤད་འདུག་འོ་ད་དེ་ཤུལ་ལ་རྡོག་རྡོག་ད་ལྟའི་ཆར་རྒྱ་གར་དང་ཨབ་གྷ་ནི་སི་ཐན་ཡང་མིན་གང་ཏཱ་ལི་བན་ཁོ་གཉིས་ཀྱི་འབྲེལ་བ་ཡག་རུ་འགྲོ་གི་འདུག་འོ་དེ་རིང་ག་ད་གནད་འགག་ལ་ཤེས་བྱ་ཡང་ག་ད་བས་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་མེད་བསམ་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཏཱ་ལི་བན་དང་ཨ་ནི་ག་རེ་ཟེར་དེ་པ་ཀི་སི་ཐན་གཉིས་བར་གྱི་ཨ་ནི་དཀའ་ངལ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མ་ཅིག་ལ་སྐོར་ཕྱིན། འོ་ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།